འདས་པའི་མི་ལོ་20་ཙམ་གྱི་རིང་ལ་ཨ་ནི་ཐའེ་ཝན་ནས་ཨ་ནི་ཕར་བཞུགས་སྒར་རྡ་རམ་ས་ལ་ནས་གོང་ས་སྐྱབས་མགོན་ཆེན་པོ་རྩ་ལ་གསུང་ཆོས་ཞུ་ཡ་དེ་ད་ལུགས་སྲོལ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་སྔོན་མ་ཡིན་ན་དུས་ཚོད་མི་ཧ་ལམ་1000་ཙམ་ཅིག་འགྲོ་འདུག་མཁན་གྱི་མི་མང་ཤོས་འདྲ་པོ་ཆགས་བསྡད་ཡོད་རེད། དེ་གའི་གསུང་ཆོས་ཞུ་སྟངས་དེ་ཡང་ནང་ལ་བོད་བརྒྱུད་ནང་བསྟན་གྱི་མཐུན་ཚོགས་ཅིག་ཡོད་རེད། བོད་བརྒྱུད་ནང་བསྟན་མཐུན་ཚོགས་དེའི་ནང་ལ་ཆོས་ཚོགས་ཁག་གི་འཐུས་མི་གིས་བདམས་པའི་གི་ངོས་འཛིན་ལྷན་ཚོགས་ཀྱིས་ཨ་ནི་དེ་གསུང་ཆོས་དེ་འདྲ་ཅིག་ཞུ་ཡ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཡར་ཞུས། ཨ་ནི་དེ་ཞུ་བའི་སྐབས་སུ་དང་པོ་དུས་ཚོད་དེ་གཏན་འཁེལ་དགོས་རེད། དུས་ཚོད་གཏན་འཁེལ་བ་མཉམ་དུ་གསུང་ཆོས་ག་རེ་སྐོར་ལ་ཞུ་གི་ཡིན་པ། ཁོ་རང་ཚོ་གི་དེ་ག་རེ་ག་རེ་སྐོར་ལ་ཁ་ཤས་ཡར་སྐྱབས་མགོན་རིན་པོ་ཆེ་ལ་སྤྱན་འབུལ་ཞུས་ཚར་ཏེ། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དུས་ཚོད་དང་བསྟུན་ཏེ་ཨ་ནི་གསུང་ཆོས་ག་རེ་ཡིན་པ་དེ་མར་གཏན་འཁེལ་བཟོ། གསུང་ཆོས་གང་ཡིན་པ་དེ་མར་གཏན་འཁེལ་གནང་ཚར་དུས་ཟླ་བ་གཉིས་གསུམ་གྱི་སྔོན་ལ་གནང་ཚར་དུས་ཨ་ནི་ས་གནས་སོ་སོ་གི་ནང་ལ་ཆོས་ཚོགས་ཁག་སོ་སོ་ནས་ཕར་ནང་གསུང་ཆོས་མ་ཞུ་གི་སྔོན་ལ་ཨ་ནི་ཐའེ་ཝན་ཡོད་པའི་གི་ཨ་ནི་ཆོས་དགེ་ཚང་མ་གི་ཨ་ནི་དགེ་ཕྲུག་ཚོ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་གནང་ཡག་གི་ནང་དོན་དེ་ཁོང་ཚོ་ལ་ཁྲིད་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་གསུང་ཆོས་གཏན་འཁེལ་བྱས་ཚར་བའི་རྗེས་ལ་ད་ལྟའི་ཆ་ལ་ཨ་ནི་ཐའེ་ཝན་ནང་ལ་ཅིག་ཕར་གསུང་ཆོས་འགྲོ་མཁན་དེ་ཆོས་ཚོགས་ཁག་སོ་སོ་གི་མིང་གཞུང་རྒྱབ་དུས་ད་ལོ་འདྲ་པོ་ཅིག་ལ་ངས་ཚོད་དཔག་ཙམ་ཡིན། མིང་གཞུང་ཆ་ཚང་དེ་ང་ཚོ་རྩ་ལ་སླེབས་ཀྱི་ཡོད་མ་རེད། མཐའ་མ་ག་རེ་ཟེར་ལ་གསུང་ཆོས་ཀྱི་བཀའ་དྲིན་པ་སོ་དེ་བཟོ་བའི་སྐབས་སུ་ལ་འཛིན་བྱང་དེ་བཟོ་བའི་སྐབས་སུ་ང་ཚོ་དོན་གཅོད་ལས་ཁང་ནས་ཨ་ནི་དམ་ཕྲུག་རྒྱག་དགོས་རེད། ཨ་ནི་དམ་ཕྲུག་རྒྱག་པ་ཡིན་ན་ཐོག་མ་ང་ཚོ་རྡ་རམ་ས་ལ་གསུང་ཆོས་ཞུ་དུས་རྡ་རམ་ས་ལ་སླེབས་དུས་གཞི་ནས་གསུང་ཆོས་ཀྱི་པ་སེ་བཟོ་ཟེར་ཡག་གི་བང་སྒྲིག་མ་དགོས་པ་འདི་ནས་བཟོ་དུས་དེ་དུས་ང་ཚོ་མི་ག་ཚོད་ཡོད་པ་ཧ་གོ་དགོས་རེད། དེ་ཡིན་དུས་ངེད་ཀྱི་ཚོད་དཔག་ཙམ་བྱས་པ་ན་ད་ལོ་འགྲོ་མཁན་800་ལས་མ་ཉུང་བ་ཅིག་མི་དེ་ཡོད་རེད་དྲན་གྱི་འདུག།